ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་དེ་གུས་པ་ཕུན་ཚོགས་དོན་གྲུབ་ཀྱིས་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཁ་སང་དགོང་མོ་སྲིད་འཛིན་ལས་ཤག་ནས་རྒྱལ་ཁ་ཡི་རྒྱལ་ཡོངས་གཏམ་བཤད་དེ་གནང་བའི་སྐོར་དང་། བྷའི་ཌེན་གཞུང་འཛིན་སྐབས་ཀྱི་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་སོགས་ཀྱི་ཐད་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། སྐུ་ངོ་འཚམས་འདྲི་ཞུ་བ་དང་། ད་མདང་དགོང་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་ནང་ལ་ཅིག་སྐུ་ངོ་བག་ཆགས་ཟབ་ཤོས་དེ་ག་རེ་བྱུང་སོང་། ལགས་ལགས། སྲིད་འཛིན་བྷའི་ཌེན་གྱི་གསུང་བཤད་དེ་ད་ཁོ་རང་སྲིད་འཛིན་གྱི་གསུང་བཤད་མཐའ་མ་དེ་རེད། ཨ་ནི་གསུང་བཤད་མཐའ་མ་དེ་གཙོ་བོ་ཨ་མི་རི་ཀའི་མི་མང་ལ་གསུང་བཤད་གནང་བ་རེད། ཁོ་དེའི་ནང་ལ་ཁོ་རང་གིས་གཙོ་བོ་ཕལ་ཆེར་ད་སྙིང་བསྡུས་རུ་བྱས་པ་ཡིན་ན་ཁོ་རང་ཨ་མི་རི་ཀ་ལ་ཡིད་ཆེས་དང་ཨ་ནི་བརྩེ་དུང་ཆེན་པོ་ཡོད་པ། ཨ་ནི་མི་ཚེ་གཅིག་སྤྱི་པའི་ལས་དོན་ཐོག་བསམ་ཤེས་བྱས་བྱས། ཨ་ནི་གྲོས་ཚོགས་ནང་ལ་ཞབས་ཕྱི་ཞུས། ཨ་ནི་སྲིད་འཛིན་བར་དུ་བྱུང་བ་འདི་དཔེ་སྐལ་པ་བཟང་པོ་ཞེ་དྲག་ཡིན་གསུངས་སོང་། འདི་དང་ཆབས་ཅིག་ཁོ་རང་གིས་ད་ང་ཚོས་དོགས་ཟོན་བྱེད་དགོས་ཡ་མང་པོ་ཞིག་འདུག་གཅིག་ནས་གློག་ཀླད་ཀྱི་ཚོང་གི་སྡེ་ཚན་མི་སྣ། ད་ག་ནང་བཞིན་ད་འདི་དང་འབྲེལ་བའི་འབྱོར་ལྡན་ཁག་ཅིག་གིས་ད་ཨ་མི་རི་ཀའི་ནང་ལ་དབང་སྒྱུར་དང་ཁེ་ཕན་ཟ་ཡག་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ད་མི་མང་ཚང་མས་གཟབ་གཟབ་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་རེད། ད་སྙིང་དོན་རུ་དེ་གཉིས་གཉིས་གང་གསུངས་སོང་། ལགས་སོ། ད་སྲིད་འཛིན་བྷའི་ཌེན་མཆོག་གིས་ད་མདང་དགོང་གཏམ་བཤད་ནང་ལ་ཁོ་རང་གིས་ཅིག་ག་རེ་ག་རེ་གནང་བ་དང་ཅིག་དེ་ཚོ་ཞེ་དྲག་གསུངས་མ་སོང་། སྐར་མ་18ཀྱི་རིང་ལ། ད་ཁ་སང་ཁེ་ཉིན་ཕྱག་བྲིས་ཅིག་དེ་འདྲའི་རྒྱལ་ཡོངས་ལ་བཏང་གནང་འདུག་བ། དེ་འདྲའི་བྱས་ཏེ་སྐུ་ངོ་ད་ཁོ་རང་གཞུང་འཛིན་ལོ་4འི་རིང་ལ་ཅིག་མཛད་རྗེས་ལ་མ་སོང་ན་ཅིག་ཆེ་ཤོས་དེ་ག་རེ་ཅིག་ངོས་འཛིན་གནང་། ད་ཁོ་རང་ལོ་4སྲིད་འཛིན་གནང་དང་སྤྱིར་བཏང་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཚོ་དུས་ཡུན་ལོ་4རེད་པ། ཨ་ནི་མང་ཆེ་དུས་ཡུན་གཉིས་ཙམ་ཅིག་ལོ་8ཀྱི་ཞབས་ཕྱི་ཞུ་ཡ་གོ་སྐབས་རག་གི་ཡོད་རེད། སྲིད་འཛིན་བྷའི་ཌེན་ད་རེས་ཐེངས་མ་སྲིད་འཛིན་ལས་འགན་དེ་ལོ་4མ་གཞི་གནང་མ་ཐུབ་རེད་པ། ཁོས་འདི་འདྲ་ཡིན་ཙང་ཁ་ཤས་ཀྱིས་ད་ལོ་4མ་གཞི་འོས་ནང་ལ་ཐོབ་མེད་དུས་ཅིག་གྲུབ་འབྲས་ཞེ་དྲག་མ་བྱུང་བའི་བཟོ་ཞིག་ལྟ་གི་ཡོད་རེད། ཡིན་ནའི་ཉེ་བའི་ཆར་ལ་ད་ལྟ་སྲིད་འཛིན་ཀར་ཊར་ད་དྲན་རྟེན་ཆེན་པོ་བྱས་པ་རེད་པ། ཁོ་རང་དགོངས་པ་རྫོགས་དུས། དེ་བྱེད་དུས་ཕྱི་ལོགས་ལྟ་དུས་སྲིད་འཛིན་ཀར་ཊར་ལོ་4ལ་གནང་ཡོད་མ་རེད་དེ། རྒྱལ་ཁབ་ལ་ཞབས་འདེགས་ཆེན་པོ་ཐུབ་ཤག་ད་གཞི་ནས་ངོས་འཛིན་ཆེན་པོ་ཞིག་སླེབས་ཡོད་རེད། ག་རེ་བྱས་ཟེར་ན་ཁོ་རང་སྤྱི་པའི་དོན་གཙོ་བོ་གཟིགས་མཁན། ཨ་ནི་ཨ་མི་རི་ཀའི་མི་མང་ལ་གནས་ཚུལ་འགྲེལ་བཤད་གནང་དུས་དྲང་བདེན་གྱི་ཐོག་ནས་ཡིན་པ། ཆབ་སྲིད་ཀྱི་ག་རེ་ཟེར་ད་གཡོ་སྒྱུ་ཟེར་བའི་འགྲེལ་བཤད་མང་པོ་མེད་པར་དྲང་བདེན་ཡིན་པ། ཨ་ནི་སོ་སོ་སོའི་ད་མི་ཚེའི་དམ་བཅའ་ཟེར་ནས་མི་འདུག་སྤྱོད་པ་དེ་དཔེ་བཟང་པོ་དྲང་པོ་ཡིན་པ་དེ་ད་ངོས་འཛིན་ཆེན་པོ་ཅིག་སླེབས་ཡོད་རེད། ཁོས་འདི་བྱེད་དུས་སྲིད་འཛིན་བྷའི་ཌེན་ནས་འདི་འདྲ་པོ་ཆགས་བསྡད་ཡོད་རེད། ཁོ་རང་སྐུ་ཚེ་གཅིག་སྤྱི་པའི་ཞབས་འདེགས་ཞུས། ཨ་མི་རི་ཀའི་གྲོས་ཚོགས་ནང་ད་ལོ་དཔེ་40ཙམ་བཞུགས་ཡོད་རེད། ཨ་ནི་སྲིད་འཛིན་གཞོན་པ་དང་སྲིད་འཛིན་གྱི་ལས་ཀ་གནང་ཡོད་རེད། འདིའི་རིང་ལ་ཕྱག་ལས་ཚང་མ་གཙང་མ་ཁོ་རང་གི་ཁེ་ཕན་ཟས་པ་དང་དེ་འདྲ་ཡོད་མ་རེད། ད་ཨ་མི་རི་ཀའི་གྲོས་ཚོགས་ཡིན་ནའི་རེད། ད་ལུང་པ་མང་པོའི་ནང་དེང་སང་སྤྱི་པའི་གྲོས་ཚོགས་ནང་ལ་འགྲོ་མཁན་མི་མང་པོ་སོ་སོའི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པ་མང་པོ་འགྲོ་གི་ཡོད་རེད། ག་རེ་བྱས་ཟེར་ན་སྤྱི་པའི་ཞབས་ཕྱི་ཞུ་དུས་ཕོགས་དང་དེ་འདྲའི་ཁེ་ཕན་ཞེ་དྲག་ཡོད་མ་རེད་པ། དེང་སང་ཨ་ནི་ཁོས་སྲིད་འཛིན་བྷའི་ཌེན་རུ་ཆ་བཞག་པ་ཡིན་ན་ཁོ་རང་སྒེར་གྱི་དཔལ་འབྱོར་རེད། དེ་འདྲའི་ཐོག་ལ་ཞེ་དྲག་དཀྱུས་མ་རེད་མ་གཞི་རྒྱས་སྤྲོས་ཁྱོན་ནས་ཡོད་མ་རེད། ཁོས་དེ་འདྲ་ཡིན་ཙང་ཁོ་རང་གི་གྲུབ་འབྲས་དེ་སྤྱི་པའི་ཞབས་ཕྱི་ཞུས་པའི་ད་དཔེ་མཚོན་ལྟ་བྱེད་འོས་པ་ཅིག་དང་། ཨ་ནི་ཁོ་རང་གི་དུས་ཡུན་4འི་ནང་ད་གྲུབ་འབྲས་ཆེ་ཤོས་ཅིག་ཨ་མི་རི་ཀའི་ལམ་ཆེན་དང་ཟམ་པ་དང་དེ་འདྲས་མང་པོ་ཅིག་ད་བསྐྱར་གསོ་བྱེད་ཡ་ལ་ཁོ་རང་གི་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་རེད། ད་གྲོས་ཚོགས་མཉམ་པོ་ད་འདི་ལོ་50 60འི་ནང་ལ་ཨ་མི་རི་ཀའི་ནང་བགྲོ་གླེང་མང་པོ་བྱུང་། སྲིད་འཛིན་མང་པོས་ལག་པ་འཆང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 ་བྱེད་མ་ཐུབ་ཅིག་ཁོ་འདི་གྲུབ་འབྲས་ཆེན་པོ་ཅིག་ལ་རིམ་པས་ངོས་འཛིན་བྱེད་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་གོང་མདང་དགོང་དེ་གཏམ་བཤད་ནང་ལ་ཡང་ཁོང་གིས་ཅིག་ད་ལྟ་ཨ་མི་རི་ཀའི་དབང་ཆ་དེ་ད་མི་འབྱོར་ལྡན་དང་ཅིག་འཕྲུལ་ལས་ཀྱི་དེ་འདྲའི་བྱེད་མཁན་སྒང་ལ་དེ་ཕྱིན་པ་ཡིན་ན་ཉེན་ཁ་ཆེན་པོ་རེད་ཅེས་ཉེན་བརྡ་དེ་འདྲའི་བཏང་གི་འདུག་ཁོང་དེའི་ཐད་ལ་ག་རེ་དགོངས་ཀྱི་འདུག་ད་འདི་ཉེན་བརྡ་བཏང་པ་དེ་དངོས་གནས་ཚང་མས་དོ་སྣང་བྱེད་དགོས་ཡ་ཆགས་ཀྱི་རེད། ག་རེ་བྱས་ཟེར་ན་དཔེ་མཚོན་རུ་ཞུས་པ་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ད་ཨ་མི་རི་ཀའི་སྲིད་འཛིན་ད་མཚན་ཡོད་པ་དེ་ཨའི་ཟན་ཧ་ཝར་ཞུ་མཁན་དེ་རེད་བ། ཁོ་རང་དམག་ཆེན་གཉིས་པའི་སྒང་ལ་དམག་སྤྱི་རེད། ཨ་ནི་ཨ་མི་རི་ཀ་དང་མཐུན་ཕྱོགས་ཀྱི་དམག་སྤྱི་ཆེན་པོ། དམག་སྤྱི་ཆེན་པོ་རེད་དེ། ཡིན་ནའི་ཁོ་རང་སྲིད་འཛིན་གྱུར་པའི་རྗེས་ལ་ཁོ་རང་གིས་ཨ་མི་རི་ཀ་ད་ཁོ་རང་མཐའ་མའི་གསུང་བཤད་འདི་ནང་ག་རེ་གསུངས་ཡོད་རེད་ཟེར་ན། དམག་དོན་གྱི་འཛུགས་སྐྲུན་བྱེད་མཁན་གྱི་ད་སྡེ་ཚན་ཚོང་གི་སྡེ་ཚན་ཡོད་རེད་པ། འདི་དང་ཚོང་ལས་འབྲེལ་བ་འདི་མ་འོངས་པ་ཨ་མི་རི་ཀ་ལ་གཟབ་གཟབ་མ་བྱས་ན་འདི་སྐྱོན་ཞེ་དྲག་ཡོད་རེད་ཟེར་བྱས། ད་འདི་གསུངས་པ་ནས་བྱས་ནས་རིམ་པས་རིམ་པས་ཨ་མི་རི་ཀའི་སྤྱི་ཚོགས་ནང་ད་སྐྱོན་ཟེར་ནས་མི་འདུག་དཔལ་འབྱོར་གྱི་ནུས་པ་མང་པོ་ཞེ་པོ་ཅིག་དྲག་པོའི་འཛུགས་སྐྲུན་སྒང་འགྲོ་གི་ཡོད་པ་འདི་ད་དེ་དགེ་སྐྱོན་མང་པོ་ཅིག་གླེང་སློང་རྟག་པར་རེ་བྱུང་བ་རེད། ཁོས་ད་ག་ནང་བཞིན་ད་འདིར་ད་རེས་སྲིད་འཛིན་བྷའི་ཌེན་གསུང་བཤད་འདི་དང་ད་དེང་སང་དུས་ཚོད་དེ་དམག་ཆེན་གཉིས་པ་མ་རེད་པ། དེང་སང་གློག་ཀླད་དུས་ཚོད་ཡིན་དུས་ད་གློག་ཀླད་འདི་འགྱུར་བ་ཆེན་པོ་འགྲོ་གི་རེད། དེའི་སྒང་ལ་ཨ་མི་རི་ཀའི་ནང་ལ་སྔར་དང་མི་འདྲ་བར་འབྱོར་ལྡན་གྱི་གྲལ་རིམ་འདི་ད་ཕལ་ཆེར་མང་རུ་ཕྱིན་ཡོད་རེད། སྔ་མོ་ཡིན་ན་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་བརྒྱ་ཆ་1-2་འབྱོར་ལྡན་རེད་ལབ་ཐུབ་ཡ་དེ་ད་དེང་སང་བརྒྱ་ཆ་3-4-5་འཕར་འགྲོ་དུས་འབྱོར་ལྡན་དང་ཨ་ནི་དབུལ་ཕོངས་ཀྱི་ད་དབྱེ་འབྱེད་ཡོད་པ་ཨ་མི་རི་ཀའི་ནང་འདི་མང་རུ་ཞེ་དྲག་འགྲོ་གི་འདུག་འདི་ཕུགས་ལ་ཨ་མི་རི་ཀའི་སྤྱི་ཚོགས་ལ་གནོད་ཀྱི་རེད་ཟེར་ཡ་འདི་ཁོ་རང་གིས་ད་དྲན་གསོ་དང་འདི་ཨ་མི་རི་ཀའི་མི་མང་ལ་འབོད་སྐུལ་གནང་སོང་དང་པོ། ལགས་སོ། ཨ་ནི་གཏམ་བཤད་དང་པོ་འགོ་བཙུགས་དུས་ད་ཁ་སང་གི་གསར་འགྱུར་ཆེ་ཤོས་དེ་ད་དཀྱིལ་ཤར་གྱི་ཁུལ་ལ་དམག་མཚམས་བཞག་གི་ཡོད་པ་མེ་འཕེན་མཚམས་འཇོག་གི་གྲོས་ཆོད་ནས་འགོ་བཙུགས་ནས་ད་དེ་ཁོ་རང་གིས་ཅིག་ད་མཛད་རྗེས་ཟེར་ན་རེད། དོན་དག་ཡག་པོ་ཅིག་འགྲུབ་སོང་ཟེར་དེ་འདྲས་གསུང་གི་འདུག་བ། ད་ན་ནིང་ལོ་ནས་བྱས་ནས་ད་ཟླ་བ་10་པའི་ཚེས་7་ནས་བྱས་ནས་ད་ཁོང་ཚོ་ཧ་མ་སི་གིས་ཕ་གིའི་ཨི་སི་རེལ་ནང་ལ་དེ་ཕྱིན་ནས་དེ་འདྲའི་མི་གསོད་ཁྲག་སྦྱོར་ཅིག་དེ་ཤུགས་ཀྱིས་ད་ཨི་སི་རེལ་དམག་བརྒྱབ་ནས་ད་ལྟ་ད་ཁོང་ཚོ་གྷ་ཛ་འཕྲོད་བསྟེན་ལས་ཁུངས་བྱས་པ་ཡིན་ན་མི་16000་ལྷག་ཙམ་ཞིག་དེ་འདྲའི་རྐྱེན་འདས་ཕྱིན་པ་དེ་འདྲ་ཆགས་ཡོད་པ། ད་དེ་ཅིག་སྲིད་འཛིན་བྷའི་ཌེན་གྱི་མཛད་རྗེས་ཅིག་ལ་མ་འོངས་པ་དེ་ཆགས་ཀྱི་རེད་པས། ག་འདྲ་ཟེར། ད་དེ་སྲིད་འཛིན་བྷའི་ཌེན་བྱས་རྗེས་ལ་འགྲོ་ཡག་གི་རེ་བ་ཏོག་ཙམ་ཡོད་རེད། ཡིན་ནའི་ད་ལྟ་ད་དམག་མཚམས་བཞག་ཡག་དང་འདི་སྒྲོམ་གཞི་ཅིག་གཏན་འཁེལ་འདུག་ཧ་མ་སི་དང་ཨ་ནི་ཨི་ཟི་རེལ་གཞུང་། ཡིན་ནའི་འདི་ད་ལག་ལེན་བསྟར་དུས་དོན་དུ་ཟླ་བ་བཞི་ལྔའི་རིང་ལ་ཚོད་ལྟ་སོགས་བྱེད་སྒོ་དེ་འདྲ་མང་པོ་འདུག་དེ་ཚོ་ཚང་མ་དུས་ཚོད་ཏག་ཏག་བྱེད་ཐུབ་ཀྱི་ཡོད་མེད་ད་ལམ་སང་ལབ་ཐུབ་ཀྱི་མ་རེད་པ། འདིའི་སྒང་ལ་ཨ་མི་རི་ཀའི་སྲིད་གཞུང་འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་འདི་འགྲུབ་པ་ཡིན་ན་རེད། སྲིད་འཛིན་བྷའི་ཌེན་གྱིས་ད་ལོ་གཅིག་དང་ཕྱེད་ཀའི་རིང་ལ་ཁོ་རང་གིས་འབད་བརྩོན་ཞེ་དྲག་གནང་ཤག་ད་རྙོག་འཛིང་འདི་དམག་འཁྲུག་འདི་ཐག་གཅོད་ཡོང་ཡག་ད་ག་ནང་བཞིན་གྷ་ཛ་ནང་ལ་པ་ལི་སི་ཊི་ནན་མི་རིགས་དེ་སྲུང་སྐྱོབ་ཡོང་ཡག་ད་འདི་ཁོ་རང་གིས་འབད་བརྩོན་ཞེ་དྲག་གནང་འདུག་ཡང་འདི་དང་ཆབས་ཅིག་ནུས་པ་ཐོན་པ་ཅིག་ད་ལྟ་བར་དུ་བྱུང་མི་འདུག་ཁོ་འདི་ད་གནས་ཚུལ་ལྟ་གི་ལྟ་གི་རེད་དེ། ཡིན་ནའི་ཁོ་རང་འབད་བརྩོན་གནང་པ་དེ་ད་ང་ཚོ་བསྔགས་བརྗོད་ཞུ་འོས་པ་ཅིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་སྐུ་ངོ་གིས་ཅིག་གཟིགས་པ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་ཁོ་རང་ཅིག་ད་བོད་དོན་ཐོག་ལ་ཡང་ཅིག་ང་ཚོ་ཅིག་དྲན་གསོ་ཞུ་འོས་པ་འདྲ་བོ་ཅིག་ག་འདྲས་ཅིག་ངོས་འཛིན་ཞུ་དགོས། ད་དམིགས་བསལ་བོད་དོན་ཐོག་ལ་ཁོ་རང་གིས་ལས་གཞི་གསར་པ་དེ་འདྲའི་གནང་བ་ག་ཡོད་མ་རེད། ཡིན་ནའི་ང་ཚོས་ག་རེ་དྲན་དགོས་རེད་ཟེར་ན། ཁོ་རང་སྲིད་འཛིན་གནང་ནས་དུས་ཡུན་ཐུང་ཐུང་ཅིག་ནང་ལ་དམིགས་བསལ་ཕྱི་སྲིད་ལས་ཁུངས་ནང་ལ་ང་ཚོའི་བོད་དོན་གྱི་མགྲིན་ཚབ་བསྐོ་བཞག་གནང་ཡ་དེ་མགྱོགས་པོ་གནང་སོང་། ཁོས་འདི་ཁོ་རང་གི་ཐུགས་སྣང་ཡོད་པ། ཨ་ནི་ཕྱི་སྲིད་དྲུང་ཆེའི་ཐུགས་སྣང་ཡོད་པ་ཅིག་རྣམ་འགྱུར་བསྟན་པ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་འབྲེལ་མཐུད་པ་དེ་བོད་པའི་གནས་ཚུལ་ཐོག་ལ་ད་རྒྱལ་སྤྱིའི་ཐོག་ལ་འབྲེལ་ལམ་མང་པོ་ཅིག་གནང་ཤག་འདི་བོད་པའི་གནད་དོན་ཐོག་ལ་ཕན་པ་ཅིག་མ་གཞི་ཕན་པ་ཞིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་འདི་དང་ཆབས་ཅིག་ཨ་ནི་སྲིད་འཛིན་བྷའི་ཌེན་ཡིན་པའི་སྐབས་དེ་གྲོས་ཚོགས་ནས་དམིགས་བསལ་ད་ཡང་གྲོས་ཆོད་བཞག་གནང་བ་རེད་པ། བོད་ཀྱི་གནད་དོན་འདི་ཐག་ཆོད་མེད་པ་དང་མུ་མཐུད་ནས་ཐག་གཅོད་གསལ་པོ་ཞིག་དགོས་ཀྱི་ཡོད་པ། ཁོས་འདིའི་ཐོག་ལ་ཨ་ནི་གྲོས་ཆོད་ཀྱི་ཡིག་ཆ་དེ་གཏན་འབེབས་ཞུ་དུས་ས་ཡིག་སྐྱོན་ཡ་དང་ཨ་ནི་ཨ་མི་རི་ཀའི་སྲིད་གཞུང་ནས་བདག་པོ་སྐྱོན་ཡ་དེ་རྩ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་དེ་དམིགས་བསལ་དྲིལ་བསྒྲགས་ཞེ་དྲག་བྱུང་ཡོད་མ་རེད་དེ། དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་བོད་དང་འབྲེལ་བ་ཡོད་པ། ལགས་སོ། དེ་ཏན་ཏན་ད་ང་ཚོས་དྲན་གསོ་ཞུ་འོས་པ་ཅིག་ད་ཁྲིམས་འཆར་བཞག་པ་དང་དེ་ཚོ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ལགས་སོ། ད་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་དེ་ད་དུས་ཚོད་མི་འདུག་སྐུ་ངོ་ད་རེས་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ཡིན་ཡིན། གོང་དུ་བཅར་འདྲི་ཞུ་ས་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།